This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2685་རབ་གནས་ས་ཁྱི་ལོ་བོད་ཟླ་3་པའི་ཚེས་19་དང་སྤྱི་ལོ་2018་ལོ་སྤྱི་ཟླ་5་པའི་ཚེས་4་རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་གི་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་དབྱུག་རྩེད་སྤོ་ལོ་རྩེད་འགྲན་པ་སྐད་གྲགས་ཅན་ཞིག་ལ་མཇལ་ཁ་གནང་སྟེ། བདེ་སྐྱིད་དང་ཞི་བདེའི་སྐོར་བཀའ་སློབ་སྩལ་བའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། ནང་པ་དང་ཨུ་རུ་སུའི་ཚན་རིག་མཁས་པའི་བགྲོ་གླེང་གི་ཐོག་གོང་ས་མཆོག་གིས་མི་རེ་རེའི་བདེ་སྡུག་དེ་འཛམ་གླིང་སྤྱི་དང་འབྲེལ་བསྡད་ཡོད་ཚུལ། ད་ལྟ་ང་ཚོའི་སློབ་གསོ་གང་དྲག་སྤེལ་དགོས་དུས་སུ་བབ་ཡོད་པ་གསུངས་པའི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་དུས་རབས་20འི་སྟོད་དུ་དབྱིན་ཇི་གཞུང་གི་སྐུ་ཚབ་བོད་དུ་བསྐྱོད་པའི་དངོས་བྱུང་གི་ཟིན་ཐོ་བརྙན་ཐུང་དེ་བོད་ཡུལ་གསུམ་པའི་ལྐོག་གྱུར་གྱི་གནས་ཞེས་པའི་ཚན་པ་གཉིས་པ་དེ་ངོ་སྤྲོད་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་དབྱུག་རྩེད་སྤོ་ལོ་རྩེད་འགྲན་པ་སྐད་གྲགས་ཅན་ཞིག་ལ་མཇལ་ཁ་གནང་སྟེ། བདེ་སྐྱིད་དང་ཞི་བདེའི་སྐོར་བཀའ་སློབ་སྩལ་འདུག་རྒྱ་གར་གྱི་ཁིར་ཀེ་ཊར་ཞེས་པའི་དབྱུག་རྩེད་སྤོ་ལོ་རྩེད་འགྲན་པ་སྐད་གྲགས་ཅན་ས་ཆེན་ཏན་དུ་ཀར་དང་སྐུ་ཟླ་གཉིས་ཀྱིས་ཚེས་3་ཉིན་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པ་དང་། མཇལ་ཁ་གྲུབ་རྗེས་ཁོང་གིས་གསར་འགོད་པར་གསུངས་དོན། Always wanted to be here and take the blessings. No, just wanted to spend some time and say hello, nothing more than that. ག་དུས་ཡིན་ཡང་ས་གནས་འདིར་ཡོང་འདོད་ཡོད་པ་བཞིན། དེ་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་དགའ་བོ་བྱུང་། མཇལ་འཕྲད་འདིའི་ཐོག་དམིགས་བསལ་གནད་དོན་གང་ཡང་མེད་ལ། མཇལ་འཕྲད་རང་ཡིན་ཞིང་། གོང་ས་མཆོག་གིས་འཛམ་གླིང་ནང་ཞི་བདེ་བསྐྲུན་པ་དང་གོང་འཕེལ་གཏོང་ཐབས་སྐོར་བཀའ་སློབ་སྩལ་བ་འགྲེལ་བརྗོད་གནང་ཡོད། དེ་བཞིན་གོང་བརྗོད་མཇལ་ཁའི་སྐོར་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ནས་གསུངས་རྒྱུར། ས་ཆེན་ཏན་དུ་ཀར་གྱིས་རྒྱ་གར་གྱི་གྲོང་ཁྱེར་མུམ་བའི་ནང་གོང་ས་མཆོག་ལ་མཇལ་ཁ་ཞུས་མྱོང་ཡོད་པ་དང་། དེ་བཞིན་དེ་སྔོན་རྡ་རམ་ས་ལ་ནས་དབྱུག་རྩེད་སྤོ་ལོ་རྩེད་འགྲན་སྐབས་སུ་ཡང་མཇལ་ཁ་ཞུས་མྱོང་ཡོད་པ་དང་། ད་ཐེངས་ཡང་བསྐྱར་མཇལ་ཁར་བཅར་བ་དང་། དེ་ཡང་འཛམ་གླིང་འཁྲུག་ཆ་དོད་པའི་སྐབས་འདིར་སེམས་བག་ཕེབས་ཡོང་བའི་སྐོར་བཀའ་སློབ་ཞུ་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་སྐོར་རྒྱ་གར་གྱི་གནའ་བོའི་རིག་གཞུང་གི་སེམས་ཁམས་རིག་པའི་གཞུང་ལུགས་ནང་ཡོད་པ་སོགས་བཀའ་སློབ་སྩལ་བའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། བོད་རྒྱའི་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དེ་མཇུག་བསྒྲིལ་ཏེ། བོད་རྒྱའི་དཀའ་རྙོག་སེལ་ཐབས་སྐོར་སོགས་གྲོས་མོལ་གནང་ཡོད་པ་རེད། ཟླ་བ་འདིའི་ཚེས་1་ནས་3་ཉིན་གྲངས་གསུམ་རིང་རྒྱ་གར་རྡ་རམ་ས་ལ་ནས་བོད་རྒྱའི་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དེ་འཚོགས་ནས། གཙོ་བོ་རྒྱལ་སྤྱི་དང་ལྷག་པར་དུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་19་པའི་གནས་སྟངས་སོགས་ཀྱི་སྐོར་གྲོས་མོལ་དང་། དེ་བཞིན་རྒྱ་དཀར་ནག་གཉིས་དང་རྒྱ་ནག་དང་ཨོ་གླིང་བར་གྱི་འབྲེལ་བ། རྒྱ་ནག་དང་ཝེ་ཊི་ཁན་བར་གྱི་འབྲེལ་ལམ་དང་། ཨ་རིའི་རྒྱལ་སྤྱིའི་བདེ་འཇགས་འཐབ་ཇུས་དང་། ཐེ་ཝན་ནང་གི་ཆབ་སྲིད་གནས་སྟངས་བཅས་ལ་བརྟེན་ནས། བོད་མིའི་སྒྲིག་འཛུགས་ཀྱིས་བོད་དོན་བདེན་མཐའ་གསལ་ཐབས་བྱེད་བཞིན་པའི་ལས་དོན་ཐོག་བཟང་ངན་གྱི་ཤུགས་རྐྱེན་ཇི་འབྱུང་སྐོར་སོགས་བགྲོ་གླེང་གནང་ཡོད་པ་མ་ཟད། བོད་ནང་གི་གནས་སྟངས་དང་རྒྱལ་སྤྱིའི་ཁྱོན་དུ་ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་ཁྱོན་ཡོངས་ཀྱི་གནས་སྟངས་འོག་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་རྒྱུའི་བཟང་ཕྱོགས་ཀྱི་རེ་བ་ཇི་ལྟར་རྒྱག་ཐུབ་མིན་གྱི་གནས་སྟངས་བཅས་ཀྱི་ཐོག་ལ་ཡང་བགྲོ་གླེང་གནང་ཡོད་འདུག་འཛིན་རིམ་12་ཐོན་པའི་སློབ་ཕྲུག་སློབ་མཇུག་རྗེས་སྟོན་ཟབ་སྦྱོང་ཐེངས་13་པའི་སྟེང་ཤེས་རིག་བཀའ་བློན་མཆོག་མཉམ་ཞུགས་གནང་འདུག་སྤྱི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་རིག་མདུན་ལམ་ཚན་པའི་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་ཉིན་གཅིག་རིང་འཛིན་རིམ་12་ཐོན་པའི་སློབ་ཕྲུག་སློབ་མཇུག་རྗེས་སྟོན་ཟབ་སྦྱོང་ཐེངས་13་པ་ཚོགས་ཡོད་པ་དང་། དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཤེས་རིག་བཀའ་བློན་པདྨ་དབྱངས་ཅན་ལགས་དང་འབྲེལ་ཡོད་འགན་འཛིན་རྣམ་པ། དེ་བཞིན་སམ་བྷོ་ཊ་སྦོམ་བཀྲ་གཏན་སློབ་དང་སུ་ཇཱ་བོད་ཁྱིམ་སོགས་ནས་ཁྱོན་བསྡོམས་སློབ་ཕྲུག་24་ཟབ་སྦྱོང་དུ་ཞུགས་ཡོད་པ་རེད། དེ་བཞིན་ཤེས་རིག་བཀའ་བློན་མཆོག་ནས་གསུང་བཤད་ནང་། ཟབ་སྦྱོང་འདི་ལྟ་བུ་ཧ་ཅང་གལ་ཆེན་པོར་བརྩི་བཞིན་ཡོད། དེར་བརྟེན་ཟབ་སྦྱོང་དང་དངོས་གཞིའི་སྐབས་ཐོག་ཏུ་ཕེབས་དགོས་པ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་དང་། དེ་མིན་ཕྱི་རྒྱལ་གྱི་སློབ་ཕྲུག་རྣམས་ལ་ཆ་མཚོན་ན་སློབ་གྲྭ་ཐོན་རྗེས་མཐོ་སློབ་སྐབས་འགྲོ་སོང་ཡོངས་རྫོགས་སློབ་མ་རང་ཉིད་ནས་འཚོལ་ཐབས་བྱེད་དགོས་མོད། འོན་ཀྱང་ང་ཚོ་བོད་མི་བཙན་བྱོལ་བར་མཚོན་ན་སློབ་གྲྭ་ཐོན་རྗེས་མཐོ་སློབ་ཏུ་སྐྱོད་སྐབས་སློབ་ཡོན་ཐོབ་ཀྱི་ཡོད། དེར་བརྟེན་སློབ་ཡོན་ཐོབ་པ་དེ་གཙིགས་ཆེན་བཟུང་ནས་བཀའ་དྲིན་བསམ་ཤེས་བྱེད་དགོས་པའི་སྐོར་སོགས་གསུངས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ར་ཤི་ཡའི་ཚན་རིག་པ་དང་ནང་པའི་མཁས་དབང་བར་བགྲོ་གླེང་ཐེངས་གཉིས་པ་དབུ་འཛུགས་གནང་ཡོད་པའི་སྐོར་འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གསན་རོགས་གནང་། ཨུ་རུ་སུ་གི་རྒྱལ་ས་མོ་སི་ཁོ་གི་ནང་རྟེན་གཞི་བྱས་པའི་རུ་སོག་དོན་གཅོད་ཁང་དང་བོད་སྐྱོབ་ཐེབས་རྩ་གཉིས་ནས་གོ་སྒྲིག་གནང་སྟེ། ཨུ་རུ་སུ་གི་ཚན་རིག་པ་བགྲེས་གཞོན་སྐོར་ཟིག་དང་ནང་པའི་མཁས་དབང་ཚོ་གི་བར་བགྲོ་གླེང་ཐེངས་གཉིས་པ། འཇིག་རྟེན་གྱི་ཁམས་ལ་དཔྱད་པ་ཅེས་པ་གི་བརྗོད་གཞིའི་ཐོག་ཉི་མ་གཉིས་རིང་གནང་བཞིན་པ། རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས། སྤྱི་ཟླ་5་པའི་ཚེས་པ་3་ཉི་མ་འགོ་འཛུགས་གནང་ཡོད་ཅིང་། བགྲོ་གླེང་དབུ་འབྱེད་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཕེབས་དོན། We have to make every effort to educate people of the sameness of humanity and individual's future depend on rest of the human being. མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ཡིན་ན་ཡང་ཕན་ཚུན་གསོད་རེས་ཚུན་གྱི་དཀའ་རྙོག་ཡོང་བཞིན་པ་ནི་ནང་འགལ་ཆེན་པོ་ཟིག་དང་། ང་ཚོ་མིག་རྒྱང་ཐུང་དྲགས་ཏེ་འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་མེད་པས་ཡོང་གི་ཡོད་པར་སྙམ། ང་ཚོ་སྤྱི་ཚོགས་ཀྱི་སེམས་ཅན་ཟིག་ཡིན་པ་གི་ཆ་ནས་མི་སྒེར་རེ་རེའི་འབྱུང་འགྱུར་གྱི་བདེ་སྡུག་ནི། མིའི་སྤྱི་ཚོགས་སྤྱི་ཡོངས་ཀྱི་གནས་སྟངས་དང་འབྲེལ་ཡོད་པས། ད་ཆ་ང་ཚོས་འབད་བརྩོན་གང་དྲག་གིས་མི་མང་ལ་སློབ་གསོ་སྤེལ་ཏེ། འགྲོ་བ་མི་ཡོངས་རྫོགས་གཅིག་ཡིན་པ་དང་། མི་སྒེར་རེ་རེའི་བདེ་སྡུག་ནི་མི་ཡོངས་རྫོགས་དང་འཛམ་གླིང་སྤྱི་ལ་འབྲེལ་ད་ཚུལ། ཀུན་གྱིས་ཤེས་བཅུག་དགོས་པ་གི་དུས་ལ་བབ་ཡོད་པ་གི་སྐོར་བཀའ་ཕེབས་ཡོད་ཅིང་། ཡང་གོང་ས་མཆོག་ནས་ཨུ་རུ་སུ་དང་བོད་ཀྱི་འབྲེལ་ལམ་གྱི་སྐོར་བཀའ་ཕེབས་རྒྱུར། And then politically, during 13th Dalai Lama, there was some contact with Tsar. And during Lenin time, I think after revolution, some delegation from Russia, from Soviet Union, which came to Lhasa. ཨུ་རུ་སུ་ནི་ས་བབ་ཀྱི་ཆ་ནས་ཡུ་རོབ་དང་ཨེ་ཤ་གི་ཟམ་པ་ལྟ་བུ་ཡིན་པས་ཧ་ཅང་གལ་ཆེན་རེད། བོད་ནང་ངོས་རང་ཆུང་ཆུང་གི་སྐབས་དགོན་སྡེ་ཆེ་ཁག་ཏུ་ཨུ་རུ་སུ་དང་སོག་པོ། བུར་ཡ་ཐི་དང་ཁལ་མུག་ཐུ་བ་བཅས་ཀྱི་མཁས་པ་དེ་འདྲ་ཡོད་པ་མ་ཟད། ཁ་ཤས་མཁས་པ་རྩེར་སོན་དེ་འདྲ་ཡང་བྱུང་ཡོད་པ་བཅས། ང་ཚོར་སྔ་མོ་ནས་སྲོལ་རྒྱུན་གྱི་འབྲེལ་བ་ཟིག་ཡོད་བསྡད་པ་དང་ཆབས་ཅིག་ཆབ་སྲིད་ཀྱི་ཐོག་གོང་ས་སྐུ་ཕྲེང་13་པའི་གོང་མ་ཛར་ལ་འབྲེལ་གཏུག་དང་། ཨུ་རུ་སུ་གི་གསར་བརྗེ་གི་རྗེས་སུ་ལེ་ཉིན་གྱི་སྐབས། སུའུ་ལེན་གྱི་སྐུ་ཚབ་ཚོགས་ཆུང་ཟིག་ལྷ་སའི་ནང་བཏང་མྱོང་བ་དང་། བོད་པའི་སེམས་ནང་དམར་ཤོག་ལ་དོགས་ཟོན་གང་འཚམ་ཡོད་པ་གང་ལྟར། ལོ་རྒྱུས་ཀྱི་ཐོག་ནས་ང་ཚོར་འབྲེལ་ལམ་ཟིག་བྱུང་བསྡད་ཡོད་པས། ངོས་རང་ཨུ་རུ་སུ་གི་ཚན་རིག་པ་དང་ལྷན་ཐུག་འཕྲད་ཐེངས་མ་གཉིས་པ་ལ་དགའ་སྤྲོ་འཕེལ་ཞེས་གསུངས་ཡོད་ཅིང་། བར་གསེང་གི་སྐབས་བགྲོ་གླེང་འདི་གོ་སྒྲིག་གནང་དོན་གྱི་སྐོར། རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་ནས་ངོ་སྤྲོད་གནང་རྒྱུར། ག་རེ་བྱེད་དགོས་ཀྱི་འདུག་མ་ཚང་པ་ག་རེ་འདུག་མ་རྙོག་པ་ག་རེ་འདུག་ཉམས་མྱོང་གསར་པ་ཅིག་སླེབས་ཆེད་དུ་ད་རྒྱུ་མཚན་གཉིས་པ་ཅིག་ད་དེ་འདྲ་རེ་ཆགས་འདུག་ཁོང་གིས་ང་ཚོ་ཕན་ཚུན་གྱི་བར་རིག་གཞུང་དང་ལྟ་གྲུབ་ཚན་རིག་བཅས་མི་འདྲ་བ་མང་པོ་ཡོད་དབང་གིས་ཕན་ཚུན་རྒྱུས་ལོན་དང་ཤེས་ཡོན་ཡར་རྒྱས་ཀྱི་ཆེད་དུ་བགྲོ་གླེང་གོ་སྒྲིག་ཞུས་བཞག་པ་ཟིག་དང་། མ་འོངས་པར་ང་ཚོ་ཟུང་འབྲེལ་གྱི་ཐོག་ནས་མ་ཚང་བ་དང་མ་རྙོག་པ། ག་རེ་བྱེད་དགོས་པ་དང་ཉམས་མྱོང་གསར་པ་ལེན་ཆེད་ཡིན་པ་བཅས་ངོ་སྤྲོད་གནང་སོང་། ཡང་ལྷན་ཚོགས་འདིའི་ཨུ་རུ་སུ་གི་ཚན་རིག་པ་གཙོ་གྲས་པ་ཝེལ་བ་ཏྲ་བན་ལགས་ཀྱིས་གསུངས་དོན། Is quite different from other religions. Quite different that I would say it's much more scientific. ཁོང་གིས་ནང་པའི་ཆོས་ནི་ཆོས་ལུགས་གཞན་དང་མི་འདྲ་བར་ཧ་ཅང་གི་ཚན་རིག་དང་མཐུན་པར། རྒྱུ་མཚན་དང་རིགས་པ་ལས་རྒྱུ་འབྲས་ཀྱི་རྣམ་གཞག་སོགས་གཞིར་བཞག་གིས། སེམས་ལ་འགྱུར་བཅོས་གཏོང་ཐབས་བྱེད་བཞིན་པ་ནི་ཚན་རིག་གི་སྙིང་པོ་དང་། ཁོ་རང་ནང་པ་དང་ལྷན་ནས་བགྲོ་གླེང་བྱ་རྒྱུར་སྤྲོ་སྣང་ཆེན་པོ་བྱུང་ལུགས་འགྲེལ་བརྗོད་གནང་གི་འདུག་ཅིང་། ལྷན་ཚོགས་འདི་ལ་ཨུ་རུ་སུ་ནས་མི་གྲངས་40་ལྷག་བཅར་ཡོད་པ་དང་། དེ་ཚོ་ལས་ལས་བྱེད་ཁག་ཅིག་མ་གཏོགས་མང་ཆེ་བ་ཚན་རིག་པ་41་ཡིན་པ་དང་། བོད་པ་དང་རྒྱ་མི་ཕྱི་རྒྱལ་མི་རིགས་མང་པོ་ཡང་བཅར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ཝིས་ཁོན་སིན་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་འགྲེམས་སྟོན་ཁང་གི་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་བྱས་ཡོད་པའི་སྐོར། བོད་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུ་བར་གསན་རོགས་གནང་། ཕྱི་ལོ་1959་གི་ལོར་རྒྱ་ནག་གཞུང་གིས་བོད་ལ་བཙན་བཟུང་བྱས་པ་དང་། བོད་མི་ས་ཡ་ལྷག་གི་ཚེ་སྲོག་ཤོར་བ་དང་། བོད་ཀྱི་རིག་གནས་གཏོར་བཅོམ་བྱས་པ་ལ་སོགས་པའི་གནས་སྟངས་ཀྱི་འོག་ཏུ། བོད་མིའི་ཐུན་མོང་མ་ཡིན་པའི་ཤུལ་བཞག་རིག་གནས་ ཉམས་པ་སོར་ཆུད་དང་མི་ཉམས་རྒྱུན་འཛིན་ཡོང་རྒྱུ་གི་ཐབས་སུ་དམིགས་ཏེ། དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷན་ཁང་གི་ཁྱབ་ཁོངས་སུ་བོད་ཀྱི་འགྲེམས་སྟོན་ཁང་ཞེས་པ་ཞིག་གསར་འཛུགས་གནང་སྟེ། བོད་ཀྱི་འདས་པ་དང་ད་ལྟའི་གནས་སྟངས་སོགས་འཛམ་གླིང་མི་མང་གི་མིག་མདུན་དུ་འགྲེམས་སྟོན་གྱི་ལམ་ནས་བསྒྲགས་ཅི་ཐུབ་བྱས་དང་བྱེད་ཀྱིན་པ་རེད་ལ། འདིའི་སྐོར་ལ་འབྲེལ་ཡོད་མི་སྣ་གིས་བོད་ཀྱི་འགྲེམས་སྟོན་ཁང་གི་བྱུང་རིམ་དང་འབྲེལ་ནས་གནས་ཚུལ་ངོ་སྤྲོད་བྱས་ན། Therefore, the Tibet Museum was founded in exile by the Central Tibetan Administration in Dharamsala, India, home of His Holiness the Dalai Lama and of a large Tibetan refugee community. བོད་མི་ཚོར་བཙན་བྱོལ་དུ་སླེབས་པའི་དམིགས་ཡུལ་གཙོ་གྲས་ཤིག་ནི་བོད་ཀྱི་རིག་གནས་སྲུང་སྐྱོབ་དང་ཉར་ཚགས་བྱ་རྒྱུ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྡ་རམ་ས་ལར་བོད་ཀྱི་འགྲེམས་སྟོན་ཁང་བཙུགས་ཏེ། བོད་ཀྱི་རིག་གནས་ཉར་ཚགས་དང་ལོ་རྒྱུས་ངོ་སྤྲོད། ཡང་བོད་ཀྱི་འདས་པ་དང་ད་ལྟའི་གནས་སྟངས་འདྲ་པར་དང་ཡང་ན་བརྙན་འཕྲིན་གྱི་ལམ་ནས་འཛམ་གླིང་མི་མང་གི་གཟིགས་རྟོག་ཡོང་རྒྱུ་གི་ཆེད་དུ་དམིགས་ཡོད་ཚུལ་འགྲེལ་བརྗོད་བྱས་ཡོད་པ་རེད་ལ། ཡང་ཐེངས་འདིར་ཨ་མེ་རི་ཀའི་མངའ་སྡེ་ཝི་སི་ཁོན་སིན་གྱི་ནང་ཡོད་པའི་ཆོས་ཚོགས་ཤིག་སྟེ། Deer Park Buddhist Center ཞེས་པ་དེ་དང་ཁུལ་དེའི་འཕྲུལ་རིག་མཐོ་སློབ་གཉིས་ནས་ཐུན་མོང་གི་སྒོ་ནས་གོ་སྒྲིག་བྱས་ཏེ། ཕྱི་ཟླ་4པའི་ཚེས་29ནས་30ཐམ་པ་གི་བར་ཉིན་གྲངས་གཉིས་ཀྱི་རིང་ལ་པར་རིས་ལ་སོགས་པའི་འགྲེམས་སྟོན་གནང་ཡོད་པ་དང་། སྐབས་དེ་དུས་ཝི་སི་ཁོན་སིན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བློ་བཟང་བསྟན་འཛིན་གྱིས་ཁོང་ཚོ་ཡོད་ས་དེ་ལ་བོད་ཀྱི་འགྲེམས་སྟོན་ཁང་གི་འདྲ་བྲིས་དང་བརྙན་པར་འགྲེམས་སྟོན་གནང་བ་ལ་བཀའ་དྲིན་ལེགས་གསོལ་ཞུས་ཡོད་པ་དང་། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་གི་དགོས་དམིགས་དང་ལས་འཆར་སོགས་ངོ་སྤྲོད་བྱས་ཡོད་པ་རེད། བོད་ཀྱི་འགྲེམས་སྟོན་ཁང་གི་པར་རིས་འགྲེམས་སྟོན་གྱི་ལས་གཞི་འདི་བཞིན་བྱང་ཨ་མེ་རི་ཀའི་ས་གནས་གཞན་ཁག་ཏུ་བསྐྱོད་ཡོད་པ་བཞིན། ཕྱི་ཟླ་5པ་གི་ཚེས་5ནས་ཚེས་6གི་བར་ནིའུ་ཡོག་གྲོང་ཁྱེར་དུ་འགྲེམས་སྟོན་གནང་རྒྱུའི་སྟ་གོན་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ནོ་སྦེལ་རྟགས་མ་བཞེས་མྱོང་མཁན་འདས་པོ་ལིའུ་ཞའོ་པོ་ཡི་བཟའ་ཟླ་ལིའུ་ཞ་ནས་རང་ཉིད་རྒྱ་ནག་དང་ཁ་བྲལ་རྒྱུའི་རེ་བ་མེད་པས་གནས་དེ་ནས་ཤི་སྲིད་པའི་སྐོར་ཁོང་གི་གྲོགས་པོ་ཞིག་ལ་བརྗོད་འདུག་སྤྱི་ཚེས་3ཉིན་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གི་ནོ་སྦེལ་རྟགས་མ་བཞེས་མྱོང་མཁན་འདས་པོ་ལིའུ་ཞའོ་པོ་ཡི་བཟའ་ཟླ་ལིའུ་ཞ་ནས་ཁོང་རྒྱ་ནག་དང་ཁ་བྲལ་བའི་རེ་བ་མེད་པ་ཆགས་ཀྱི་ཡོད་པས་གནས་དེ་ནས་ཤི་སྲིད་པའི་སྐོར་ཁ་པར་ཐོག་ད་ལྟ་འཇར་མན་ནང་ཡོད་པའི་ལིའུ་གི་གྲོགས་པོ་རྒྱ་ནག་གི་རྩོམ་པ་པོ་ལིའོ་ཡི་ཝུ་ལ་བརྗོད་ཡོད་པ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ལུང་འདྲེན་བྱས་ཡོད་པ་རེད། དེ་བཞིན་ལིའོ་ཡི་ཝུ་ནས་བརྗོད་ན། ལིའུ་ཞ་ངུ་བཞིན་ཡོད་པར་བརྟེན་མུ་མཐུད་དུ་ཁ་བརྡ་བྱེད་ཐབས་བྲལ་བ་དང་། ལིའུ་ཞ་ལ་སེམས་ཁམས་མི་བདེ་བའི་ནད་གཞི་ཚབས་ཆེན་ཡིན་པས་ཁོང་གི་གནས་སྟངས་དེ་སེམས་འཚབ་སྐྱེ་གཞིར་ཆགས་ཡོད་ཟེར། སྤྱི་ལོ་2010ལོར་རྒྱ་ནག་གི་བཙོན་དུ་ཡོད་པའི་རྩོམ་པ་པོ་ལིའུ་ཞའོ་པོ་ནོ་སྦེལ་ཞི་བདེའི་རྟགས་མ་ཐོབ་པ་ནས་བཟུང་། བཟའ་ཟླ་ལིའུ་ཞ་རང་ཁྱིམ་དུ་བཟང་བཙོན་གྱི་གནས་སྟངས་འོག་ཡོད་པ་དང་། ན་ནིང་ལོར་བཙོན་འོག་ཏུ་ཡོད་པའི་ལིའུ་ཞའོ་པོར་མཆིན་པའི་སྐྲན་ནད་བྱུང་ནས་སྐུ་གྲོངས་ཡོད་པ་རེད། དེ་ནས་བཟུང་ལིའུ་ཞ་མུ་མཐུད་དུ་བཟང་བཙོན་འོག་གནས་མུས་རེད། འཇར་མན་དང་ཨ་རི་སོགས་ནས་ལིའུ་ཞ་ཕྱི་རྒྱལ་དུ་སྨན་བཅོས་བྱེད་པར་ཡོང་བར་དགའ་བསུ་བྱས་ཡོད་ཀྱང་། རྒྱ་ནག་ཕྱོགས་ནས་དུས་ཚོད་ནར་འགྱངས་ཀྱིས་ད་བར་ཕྱིར་ལོག་ཏུ་འབྱོར་རུ་བཅུག་མེད་པ་གནས་ཚུལ་ནང་བཀོད་འདུག་འཛམ་གླིང་གསར་འགྱུར་རང་དབང་གི་ཉིན་མོ་དང་བསྟུན། རྒྱ་ནག་ནང་གི་གསར་འགྱུར་རང་དབང་གི་གནས་སྟངས་དེ་ལོ་རེ་ནས་ལོ་རེ་ཇེ་སྡུག་ཏུ་ཕྱིན་ཡོད་པ་གནས་ཚུལ་ནང་བརྗོད་འདུག་ལོ་རེའི་སྤྱི་ཟླ་5པའི་ཚེས་3ཉིན་ནི་འཛམ་གླིང་གསར་འགྱུར་རང་དབང་ཉིན་མོ་ཡིན་ཞིང་། ཉིན་འདིར་རྒྱ་ནག་ནང་གསར་འགྱུར་ལས་རིགས་གཉེར་མཁན་དང་། དེ་མིན་གསར་འགྱུར་རྟོག་ཞིབ་ཀྱི་གནས་ཚུལ་སྤེལ་མྱོང་མཁན་གསར་འགོད་པ་མང་བོས། རྒྱ་ནག་གཞུང་གི་གནོན་ཤུགས་འོག་ཁོང་ཚོས་དོན་དངོས་ཀྱི་གསར་འགོད་པའི་ལས་འགན་རྐང་ལེན་ཐུབ་ཀྱི་མེད་པ་བརྗོད་འདུག་དེ་སྔོན་ས་གནས་དཔོན་རིགས་ཀྱི་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་སུན་འབྱིན་བྱས་པར་བརྟེན། ཟླ་བ་ཁ་ཤས་ལ་བཀག་ཉར་བྱས་མྱོང་བའི་རྒྱ་ནག་གི་གསར་འགོད་པ་ཞིག་གིས་ཚེས་3ཉིན་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་བརྗོད་དོན། རྒྱ་ནག་གི་གསར་འགོད་པ་ལག་པ་འཆང་མི་ཆོག་པའི་གནས་ཚུལ་མང་བོ་ཡོད་པ་རེད། དཔེར་ན་ཆོས་ལུགས་དང་དམག་དོན། གསང་ཉུལ། ཁང་ཁྱིམ་བཙན་བཤིག་སོགས་མང་བོ་ཡོད། དེ་བཞིན་མང་ཚོགས་རང་བཞིན་གྱི་དོན་རྐྱེན་སོགས་ཀྱང་གནས་ཚུལ་འགོད་ཆོག་གི་མ་རེད་ཟེར། དེ་མིན་རྒྱ་ནག་ནང་གི་གསར་འགྱུར་རང་དབང་གི་ཚད་གཞི་དེ་སྤྱི་ལོ་1989ལོ་དང་བསྡུར་ན་ཧ་ཅང་ཇེ་སྡུག་ཏུ་ཕྱིན་ཡོད་ལ། གསར་འགོད་པས་སྤྱི་བའི་དོན་རྐྱེན་ཐད་གནས་ཚུལ་སྤེལ་བར་རྐྱེན་བྱས་ནས་འབོད་འགུག་དང་བཀག་ཉར། འཛིན་བཟུང་བྱས་པ། ཐ་ན་འདས་གྲོངས་ཕྱིན་པའི་གནས་ཚུལ་ཡང་བྱུང་ཡོད་པ་འགྲེལ་བརྗོད་བྱས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་བོད་བརྒྱུད་ཀྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། རྒྱལ་བ་རིན་པོ་ཆེ་ཡིས་ར་ཤི་ཡ་གི་ཚན་རིག་མཁས་དབང་རྣམས་དང་ནང་པའི་མཁས་དབང་བར་གྱི་ བགྲོ་གླེང་ཐེངས་གཉིས་པ་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བགྲོ་གླེང་དབུ་འབྱེད་གནང་ཡོད་པ་རེད། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་བ་རིན་པོ་ཆེ་ཡིས་ར་ཤི་ཡ་གི་ཚན་རིག་མཁས་དབང་རྣམས་དང་ནང་པའི་མཁས་དབང་གི་བར་གྱི་བགྲོ་གླེང་ཐེངས་གཉིས་པ་སྟེ། འཇིག་རྟེན་ཁམས་ལ་དཔྱད་པ་ཟེར་བའི་བགྲོ་གླེང་དབུ་འབྱེད་གནང་བ་དང་བསྟུན་ནས། ཁོང་གིས་དེང་གི་དུས་འདིར་ཚན་རིག་གི་ལམ་ནས་གཞོན་སྐྱེས་མི་རབས་དག་ལ་བཟང་སྤྱོད་དང་འབྲེལ་བའི་ཤེས་ཡོན་སྤྲོད་ཐབས་དང་ཤེས་ཡོན་ལ་འཇུག་ཐབས་བྱ་རྒྱུ་དེ་ཧ་ཅང་གི་གནད་འགག་ཆགས་ཡོད་པ་མ་ཟད། གཞི་རྩ་གི་ཆ་ནས་འགྲོ་བ་མི་རྣམས་གཅིག་གྱུར་ཡིན་པའི་འདུ་ཤེས་བཟུང་བའི་ཐོག་ནས་བྱམས་དང་བརྩེ་བ་སྒོམ་དགོས་པ་ལ་སོགས་པའི་བླང་དོར་གྱི་བཀའ་སློབ་གནང་བ་དང་ཆབས་ཅིག་དེར་འདུས་པའི་ཚན་རིག་མཁས་དབང་དང་སྲིད་བློན་པ་གི་བར་ལ་སྤུན་ཟླ་དང་མིང་སྲིང་གི་འདུ་ཤེས་འཛིན་དགོས་པའི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། མར་ཁེ་སི་རིང་ལུགས་ནི་རྒྱ་ནག་གི་མ་འོངས་མདུན་ལམ་ངོ་མ་དེ་རེད་ཅེས་གསར་འགོད་པ་ཟིག་གིས་དཔྱད་བརྗོད་སྤེལ་ཡོད་པ་རེད། རོའི་ཊར་གསར་ལས་ཁང་གི་གསར་འགོད་པ་ཁོར་ཅིན་ཤེ་ཧྥར་ཌི་ཟེར་བ་ཟིག་གིས་དེ་རིང་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། འཇར་མན་གྱི་མཚན་ཉིད་རིག་པ་བ་ཁཱར་མར་ཁེ་སི་འཁྲུངས་ནས་ལོ་ངོ་200་འཁོར་བའི་སྔ་ནུབ་ཏུ། རྒྱ་ནག་ནང་ཁོང་གི་ལྟ་གྲུབ་དེ་བཞིན་འགྲིག་གི་ཡོད་ལུགས་ཀྱི་སྐོར་གྱི་དྲིལ་བསྒྲགས་སྣ་ཚོགས་བྱེད་བཞིན་པ་མ་ཟད། དུས་ད་ལྟ་གི་རྒྱ་ནག་གི་སྤྱི་ཚོགས་གནས་བབ་གང་ཅིའི་ཐད་ནས་འབྲེལ་བ་ཆགས་ཡོད་ཚུལ་བརྗོད་ཡོད་པ་རེད། དེའང་གོང་བརྗོད་གསར་འགོད་པས་ཕྱི་ལོ་2012་ཀྱི་ལོར་ཞི་ཅིན་ཕིང་གིས་དབང་ཆ་བཟུང་བ་དང་བསྟུན་ནས། ཁོང་གིས་རྒྱ་ནག་དམར་ཤོག་ཚོགས་པས་སྤྱི་ཚོགས་རིང་ལུགས་ཀྱི་ཐོག་མ་གི་ཡོང་ཁུངས་ངེས་པར་དུ་མ་བརྗེད་པ་བྱས་ཏེ། སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་གི་དགོངས་དོན་གྱི་འོག་ཏུ་ཀྲུང་ཧྭ་མི་རིགས་ཀྱི་རྒྱལ་ཁབ་འདི་བཞིན་དར་ཞིང་རྒྱས་པའི་དུས་སུ་སྙེག་པར་བྱེད་དགོས་ལུགས་བསྟན་ཡོད་པས། ད་ལྟའི་དུས་འདིར་རྒྱ་ནག་འདི་བཞིན་སྤྱི་ཡོངས་ཀྱི་ཆ་ནས་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་སུ་གནས་ཡོད་ཚུལ་བཤད་བཞིན་པ་དེས། ཁྲོམ་ར་གི་ལམ་ལུགས་དང་དཔལ་འབྱོར་འདུ་འགོད་སོགས་ཕྱོགས་མང་བོ་ཟིག་གི་ཐད་ནས་དངོས་ཡོད་གནས་ཚུལ་དང་རྒྱབ་འགལ་ཆགས་ཏེ། དམར་ཤོག་ཚོགས་པ་འདི་བཞིན་དོན་དམ་གྱི་ཐོག་ནས་མར་ཁེ་སི་རིང་ལུགས་དང་འབྲེལ་བ་ཆགས་ཀྱི་མེད་པ་ཟིག་གནད་དོན་དབྱེ་ཞིབ་པ་ཚོས་ཆ་འཇོག་གནང་དགོས་པའི་གནས་སྟངས་ཆགས་པ་རེད་ཅེས། གོང་བརྗོད་གསར་འགོད་པ་གིས་མར་ཁེ་སི་གི་འཁྲུངས་ལོ་200་གི་སྔ་ནུབ་ཏུ་ད་ལྟའི་རྒྱ་ནག་གི་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་སྐོར་ལ་དཔྱད་བརྗོད་སྤེལ་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ནས་ཀོ་རི་ཡ་ཕྱོགས་གཉིས་ཀྱི་གྲོས་མོལ་གྱི་ནང་ང་གལ་འགངས་ཆེ་བའི་ནུས་པ་འདོན་མུས་ཡིན་ཞེས་བཤད་ཡོད་པ་རེད་འདུག་རོའི་ཊར་གསར་ལས་ཁང་གིས་དེ་རིང་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ཀོ་རི་ཡ་གི་ཕྱེད་གླིང་དུ་ཞི་བདེ་བརྟན་ལྷིང་འབྱུང་ཐབས་ཀྱི་གྲོས་མོལ་གྱི་ནང་རྒྱ་ནག་ཕྱོགས་ནས་མུ་མཐུད་དེ་གལ་ཆེའི་ནུས་པ་འདོན་རྒྱུའི་འདུན་པ་ཡོད་ཅེས་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་འགོ་བ་ཝང་དབྱི་གིས་བྱང་ཀོ་རི་ཡ་གི་ཕྱི་འབྲེལ་བློན་ཆེན་ལ་དེ་ལྟར་གསུངས་ཡོད་པ་རེད། རྒྱ་ནག་ནི་བྱང་ཀོ་རི་ཡ་གི་མཐུན་ཕྱོགས་རྒྱལ་ཁབ་ཅིག་སྟེ། དཔལ་འབྱོར་དང་ཕྱི་འབྲེལ་གྱི་འབྲེལ་བ་གང་ཅིའི་ཐད་ནས་བྱང་ཀོ་རི་ཡ་གི་རྒྱབ་རྩ་ནས་ལངས་ཏེ་རྒྱབ་སྐྱོར་བྱེད་བཞིན་པ་དེ་ལྟར་ཡང་། ལྷོ་ཀོ་རི་ཡ་གི་སྲིད་འཛིན་གྱིས་རེས་གཟའ་ལྷག་པའི་ཉིན། གལ་ཏེ་བྱང་ཀོ་རི་ཡ་དང་ལྷན་དུ་ཞི་བའི་གྲོས་མཐུན་ཞིག་བཞག་ཀྱང་། ལྷོ་ཀོ་རི་ཡ་གི་ནང་རྟེན་གཞི་བྱས་པའི་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་གནང་གི་མ་རེད་ཅེས་བསྟན་ཏེ། ཁིམ་ཇོང་ཨུན་དང་གཟའ་འཁོར་སྔོན་མ་གི་ནང་ཕྱོགས་གཉིས་ཀྱི་རྒྱལ་མཚམས་སུ་མཇལ་འཕྲད་གནང་སྐབས་སུ། ཕན་ཚུན་གྱི་བར་ལ་བཟང་ཕྱོགས་ཀྱི་རྣམ་འགྱུར་སྟོན་ཐབས་གནང་ཡོད་ཀྱང་། ལྷོ་ཀོ་རི་ཡ་གི་ནང་བཅའ་བཞུགས་ཨ་མི་རི་ཀའི་དམག་དཔུང་ནི་ཨ་རི་དང་ལྷོ་ཀོ་རི་ཡ་མཐུན་ཕྱོགས་ཀྱི་འབྲེལ་བའི་ལས་དོན་ཞིག་ཡིན་པ་ལས། ལྷོ་བྱང་ཀོ་རི་ཡ་གི་བར་ལ་བཞག་པའི་གྲོས་མཐུན་དང་འབྲེལ་བ་མེད་ཅེས་གསུངས་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། དེ་རིང་གི་རྩོམ་རིག་གི་ལེ་ཚན་ནང་དུ། དུས་རབས་20འི་སྟོད་དུ་དབྱིན་ཇི་གཞུང་གི་སྐུ་ཚབ་བོད་དུ་བསྐྱོད་པའི་དངོས་བྱུང་གི་ཟིན་ཐོ་བརྙན་ཐུང་སྟེ། བོད་ཡུལ་གསུམ་པའི་ལྐོག་གྱུར་གྱི་གནས་ཞེས་པའི་ཚན་པ་གཉིས་པ་དེ་གས་ཐོག་གི་བོད་བསྒྱུར་གྱིས་ངོ་སྤྲོད་བྱས་པ་ཞིག་ལ་གསན་རོགས་གནང་། བོད་ནི་འཛམ་གླིང་འདིའི་སྟེང་གི་མཐའ་མཇུག་གི་གསང་བ་ལྐོག་གྱུར་གྱི་གནས་ཉག་གཅིག་པུ་དེ་ཆགས་ཡོད། ས་ཁུལ་དེར་ཕྱི་མི་ནང་འཛུལ་བྱ་རྒྱུར་བཀག་རྒྱ་ཐེབས་ཡོད་པའི་གནས་ཤིག་ཡིན། བོད་ན་ལྷའི་སྲས་པོ་ཏཱ་ལའི་བླ་མ་ཞེས་པའི་ཆབ་འོག་ཏུ་གྱུར་པའི་སྐྱ་སེར་དང་དགོན་སྡེས་གྲུབ་པའི་རྒྱལ་ཁབ་འདི་ནི་ཅི་ཞིག་ཡིན་ནམ། བརྙན་ཐུང་འདི་ནི་གསང་བའི་སེང་རས་དེ་སྤྲོད་རྗེས་ཀྱི་རྒྱབ་ལྗོངས་སུ་སྐུང་བའི་བོད་ཀྱི་དངོས་བྱུང་གི་ལོ་རྒྱུས་སམ་གཏམ་རྒྱུད་དེ་ཡིན། ཡིན་ནའང་བརྙན་ཐུང་འདིར་ཤར་བའི་ལོ་རྒྱུས་དེ་མི་རྣམས་ཀྱི་སྤྱན་ལམ་དུ་བསྐྱར་དུ་མངོན་རྒྱུའི་སྐལ་བ་དེ་མེད་པར་གྱུར་ཡོད། 1950་ལོ་ནས་བཟུང་རྒྱ་ནག་གིས་བོད་ཀྱི་གདོད་མའི་སྲོལ་རྒྱུན་རིག་གནས་དེ་མེད་པར་བཟོས་པ་ནས་བཟུང་། དེ་རིང་གི་ཉིན་མོ་འདིར། ལོ་ངོ་80འི་ཡར་སྔོན་དུ་མི་རྣམས་ཀྱི་ཡིད་དབང་འགུག་པའི་བོད་དེ་བསྐྱར་མངོན་བྱ་རྒྱུའི་གོ་སྐབས་དེ་གཏན་དུ་མེད་པར་གྱུར་པ་རེད། This film tells the story of the unveiling of Tibet. But the Tibet that is revealed in this film is gone forever. In 1950, the Chinese invaded and swept away the old order. Now you'll never see the Tibet. བོད། ཡུལ་གསུམ་པའི་ལྐོག་གྱུར་གྱི་གནས་ཞེས་པའི་ཚན་པ་གཉིས་པ་དེ་རྒྱང་སྲིང་བྱེད་རྒྱུ་ནི། ང་ཚོ་ཟླ་ངོ་གཉིས་ཀྱི་རིང་ལ་ལྷ་སར་བསྡད་པ་ཡིན་ལ། སྐབས་དེ་དང་བསྟུན་ནས་བོད་ཀྱི་འབྲེལ་ཡོད་གཞུང་ཞབས་པ་བཙལ་ནས་ཏཱ་ལའི་བླ་མ་དང་མཇལ་འཕྲད་མ་བྱས་སྔོན་ལ། གྲོས་ཆོད་ཅིག་འཇོག་ཐུབ་བལྟས་པ་ཡིན། ང་ཚོར་དགོས་པ་ནི། བོད་དུ་ར་ཤི་ཡ་སོགས་ཕྱི་ཕྱོགས་ཀྱི་སྟོབས་ཤུགས་གང་ཡང་མ་སླེབས་པའི་སྔོན་ལ། ང་ཚོར་ཐོག་མར་གྲོས་མཐུན་ཡོང་དགོས་པ་དེ་ཡིན་ལ། དེ་ནི་དམིགས་དོན་གཙོ་བོ་དེ་ཡང་ཡིན། Eventually, someone was found to sign the treaty. On October the 6th, 1904, the British marched out. མཐར་གཞི་ནས་འབྲེལ་ཡོད་མི་སྣས་ང་ཚོ་ཡོད་སར་ཆེད་ཕེབས་ཀྱིས་གྲོས་ཆོད་ལ་མཚན་རྟགས་བཀོད་སོང་། སྤྱི་ལོ་1904ལོའི་ཟླ་10པའི་ཚེས་6ཉིན། དབྱིན་ཇི་བ་རྣམས་ཕྱིར་བྲོས་སོང་བ་ཡིན་ལ། བོད་ཀྱི་གདོང་རིས་ཙམ་བཀྲ་བ་ཡིན་ནའང་། བཀག་རྒྱ་བཅད་པའི་གྲོང་ཁྱེར་དེ་གསང་བ་དེ་ད་དུང་ཡང་མཁའ་དབུགས་བཞིན་ལུས་ཡོད། ཉེ་བའི་ལོ་ངོ་20འི་རིང་ལ། ཡོ་རོབ་པ་རྣམས་ལྷ་ས་དང་རྒྱང་ཐག་ལམ་ཕྱེད་ཀྱིས་ཆོད་པའི་རྒྱང་རྩེ་ལ་མ་གཏོགས་འབྱོར་ཐུབ་མེད་པའི་ས་གནས་སུ། གྲོས་ཆོད་ཀྱི་ནང་དོན་ལྟར། དབྱིན་ཇིའི་ཚོང་དོན་ཁང་ཞིག་གསར་འཛུགས་གནང་བ་ཡིན། ལོ་ངོ་དྲུག་ཙམ་གྱི་རྗེས་སུ། དབྱིན་ཇིའི་རྐང་དམག་གི་དམག་སྤྱི་གཉིས་ཀྱིས་རྒྱ་གར་དང་བོད་ཀྱི་ས་མཚམས་སུ་གློག་འཕྲིན་གྱི་སྡོང་བོ་བཙུགས་ནས་གསར་འགྱུར་གྱི་ལས་ཀ་བསྒྲུབས་པ་ཡིན། སྐབས་དེར། ཏཱ་ལའི་བླ་མ་13པ་མཆོག་ཕྱི་ཕྱོགས་སུ་ཕེབས་ཟིན་པ་ཐོས་བྱུང་། ཐེངས་འདིར་ཁོང་ཡུལ་གྱར་དུ་ཕེབས་དགོས་དོན་དེ་ནི། རྒྱ་ནག་གིས་བོད་ནི་རྒྱ་ནག་གི་ཆ་ཤས་ཡིན་ཚུལ་གྱིས། བོད་ལ་བཙན་འཛུལ་བྱས་པའི་དབང་གིས་ཁོང་བཙན་བྱོལ་དུ་ཕེབས་དགོས་བྱུང་འདུག། ཁོང་རྒྱ་གར་ལ་ཕེབས་འབྱོར་བྱུང་རྗེས་སུ། ལོ་ངོ་གཉིས་ཀྱི་རིང་རྒྱ་གར་དུ་བཞུགས་སྐབས་སུ། ཕལ་ཆེ་བ་དེ་ཁོང་དྲུང་ཡིག་དང་མཉམ་དུ། འབྲས་ལྗོངས་སུ་རྟེན་གཞི་བྱས་པའི་དབྱིན་ཇིའི་ཆབ་སྲིད་གཞུང་ལས་ཁང་དང་མཉམ་དུ་བཞུགས་ཡོད་ཅིང་། སྐབས་དེར་ཆར་བེལ་ལགས་ནི། སྐབས་དེའི་དབྱིན་ཇིའི་གཞུང་ཚབ་ཀྱི་དྲུང་ཆེ་ཡིན་ལ། ཁོང་དང་ཏཱ་ལའི་བླ་མའི་འབྲེལ་བ་ཤིན་ཏུ་བཟང་བོར་གྱུར། སྤྱི་ལོ་1912ལོར། རྒྱ་ནག་གི་དམག་མི་བོད་ནས་མཐར་སྐྲོད་བཏང་རྗེས་སུ། གོང་ས་ཏཱ་ལའི་བླ་མ་ཕྱིར་ལྷ་སར་ཆིབས་བསྒྱུར་བསྐྱངས་ཤིང་། ཁོང་གི་གྲོགས་པོ་ཆར་བེལ་ལགས་ལ་མགྲོན་བརྡ་འབྱོར་བ་ལྟར་དུ། ཏཱ་ལའི་བླ་མར་འཚམས་འདྲིར་ཕེབས་པ་ནས་བཟུང་། རྗེས་ཕྱོགས་པ་རྣམས་བོད་དང་འབྲེལ་བ་བྱ་རྒྱུའི་སྒོ་མོ་ཕྱེ་བ་ལྟར་གྱུར། དབྱིན་ཇིའི་འབྲས་ལྗོངས་སུ་བཅའ་བཞུགས་བྱས་པའི་ཆབ་སྲིད་གཞུང་ཚབ་པ་རིམ་པས་ཆར་བེལ་ལགས་ཀྱི་འབྲེལ་ལམ་གྱི་རྐང་རྗེས་བསྙེགས། 1932ལོར་འབྲས་ལྗོངས་སུ་རྟེན་གཞི་བྱས་པའི་དབྱིན་ཇིའི་ཆབ་སྲིད་གཞུང་ཚབ་པ་གཞན་ཞིག་སྟེ། མེ་ཇི་ཝེལ་ལགས་ཁོང་གི་སྐུ་ཟླ་དང་མཉམ་དུ་ལྷ་སར་ཕེབས་ཡོད་པ་རེད། ཁོ་ནི་ལྷ་སར་འབྱོར་མཁན་གཉིས་པ་དེ་ཆགས་ཡོད་ཅིང་། ཁོང་གིས་རང་གི་བུ་མོ་ཇོན་མེ་རི་ཡང་མཉམ་དུ་ཁྲིད་ནས་སོང་ཡོད་ལ། ཁོ་མོས་སྐབས་དེའི་གནས་ཚུལ་སྐོར་འགྲེལ་བརྗོད་གནང་དོན། I was only 19 at the time, so you can imagine it was the most thrilling thing that could possibly happen, to actually go, have a chance to go to Lhasa, the Forbidden City. ང་རང་སྐབས་དེར་ལོ་19ཡིན་ལ། བཀག་རྒྱ་ཅན་གྱི་བོད་ཀྱི་གྲོང་ཁྱེར་ལྷ་སར་འགྲོ་རྒྱུའི་སྐལ་བ་ལྡན་པ་དེ་ནི་སྤྲོ་སྣང་སྐྱེ་དགོས་པ་ཞིག་བྱུང་ཞིང་། ང་ཚོ་ལམ་བར་དུ་བདུན་ཕྲག་གསུམ་ཙམ་འགོར་སོང་ལ། སྤྲོ་སྣང་སྐྱེ་དགོས་པ་ཞིག་ནི་མི་གཞན་གནས་དེར་འགྲོ་ཐུབ་ཀྱི་མེད་པ་དེ་རེད། ཅེས་འགྲེལ་བརྗོད་གནང་ཡོད་པ་རེད། བདེ་བླག་ངང་འབྱོར་དཀའ་བ་དེ་ནི། སྒང་བ་བོད་སྐད་ཀྱི་ཁྱད་ཆོས་ཤིག་ནི། འདི་ནས་ལྷ་སར་འགྲོ་བར་ལམ་བུ་གཅིག་ལས་མེད་ཅིང་། ཧི་མ་ལ་ཡའི་རི་རྒྱུད་བརྟོལ་ནས་བོད་མཐོ་སྒང་དུ་སྐྱོད་པར་བྱེད་པ་ལ། ཅ་དངོས་སྐྱེལ་འདྲེན་བྱེད་ཐུབ་མཁན་ནི། གཡག་དང་རྟ་དྲེལ་ལས་གཞན་པའི་འགྲིམ་འགྲུལ་གྱི་ཡོ་ཆས་མེད་ལ། ལོ་ངོ་30འི་སྔོན་དུ་བོད་དུ་སྐྱོད་མཁན་ཡང་ལམ་བུ་འདི་བརྒྱུད་ནས་སོང་བ་རེད། ང་ཚོའི་འགྲུལ་བཞུད་ཀྱི་བརྒྱུད་རིམ་དང་པོ་དེ་ནི། རྒྱ་གར་ནས་བོད་ཀྱི་གྲོང་ཁྱེར་ཆེ་ཤོས་གཉིས་པ། རྒྱང་རྩེ་རུ་རྟེན་གཞི་བྱས་པའི་དབྱིན་ཇིའི་ཚོང་དོན་ལས་ཁུངས་བར་ཡིན་ལ། དེའི་བར་དུ་དབྱིན་ཇིའི་ཆབ་སྲིད་གཞུང་ཚབ་པས་བོད་དང་འབྲེལ་བ་བྱས་ནས་འོས་འགན་གནང་བ་རེད། ཡིན་ནའང་རྒྱང་རྩེ་ལས་བརྒལ་ནས་འགྲོ་དགོས་ན། ངེས་པར་དུ་ལྷ་སའི་གཞུང་ཕྱོགས་ཀྱི་དམིགས་བསལ་གྱི་མགྲོན་ཤོག་མེད་ན་ཐར་ཐབས་མེད་པ་ཞིག་ཡིན་ལ། རྒྱང་རྩེའི་ཕྱི་རོལ་གྱི་ཉང་ཆུ་གཙང་བོ་བརྒལ་ན། དེ་བས་ཀྱང་དམིགས་བསལ་གྱི་ཆོག་མཆན་མེད་པར་བརྒལ་ཐུབ་པ་ཞིག་མ་རེད། གང་ལྟར་ར་ཤི་ཡའི་གསར་བརྗེའི་རྗེས་ནས་བཟུང་། ར་ཤི་ཡས་རྒྱ་གར་ལ་ཉེན་ཁ་ཐེབས་པའི་གནས་སྟངས་དེ་མེད་པར་ཆགས་ཡོད། དབྱིན་ཇི་ཕྱོགས་ནས་བོད་དེ་རང་ཚུགས་སུ་འཇོག་རྩིས་བྱེད་ཀྱིན་ཡོད་ལ། རྒྱ་ནག་འདུས་པའི་རྒྱལ་ཁབ་གཞན་རྣམས་ཀྱིས་ཀྱང་བོད་རང་སོར་འཇོག་རྒྱུར་རེ་བ་བྱེད་ཀྱི་ཡོད། དབྱིན་ཇིའི་ཆབ་སྲིད་གཞུང་ཚབ་པ་ཆར་བེལ་ལགས་ལ་གོང་ས་རྒྱལ་བ་རིན་པོ་ཆེའི་མཇལ་འཕྲད་ཀྱི་ཆོག་མཆན་ཐོབ་པའི་ལོ་ངོ་བརྒྱད་ཀྱི་སྔོན་ནས་བཟུང་ཐུག་འཕྲད་དེར་རེ་བ་བརྒྱབ་ནས་བསྡད་པ་ཞིག་རེད། 1932ལོར་བོད་ཤར་ཕྱོགས་ཀྱི་ས་མཚམས་སུ་རྒྱ་ནག་དང་བོད་གཉིས་བར་ལ་རྩོད་གླེང་བྱུང་ཞིང་། དབྱིན་ཇིའི་ཆབ་སྲིད་གཞུང་ཚབ་པ་དམག་སྤྱི་ཨེ་མེ་ཇི་ཝེལ་ལགས་ལྷ་སར་ཡོང་ནས་གནད་དོན་དེར་གྲོས་ཆོད་འཇོག་རྒྱུར་རོགས་རམ་བྱ་ཆོག་པའི་ཆོག་མཆན་ཐོབ་ནས་ལྷ་སར་འབྱོར་ཡོད་པ་རེད། དེ་དང་མཉམ་དུ་དབྱིན་ཇིའི་ཕྱོགས་ནས་བོད་དང་རྒྱ་ནག་གཉིས་ཀར་འབྲེལ་ལམ་ཡག་པོ་འཛིན་རྒྱུའི་འདུན་པ་འཆང་ཡོད་ཅིང་། དབྱིན་ཇིའི་སྐུ་ཚབ་ཨེ་མེ་ཇི་ཝེལ་ལགས་ལྷ་སར་འབྱོར་སྐབས་སུ། བོད་དམག་རུ་སྒྲིག་གིས་གཟབ་རྒྱས་ངང་སྣེ་ལེན་བྱས། ཆབ་སྲིད་ཀྱི་གཞུང་ཚབ་པ་དེས་ལྷ་སར་འབྱོར་བའི་ལས་ཀ་དང་པོ་དེ་ནི་ཏཱ་ལའི་བླ་མའི་སྐུ་མདུན་དུ་བཅར་ནས་བོད་ཀྱི་ལྷའི་རྒྱལ་པོ་ཁོང་ལ་མཇལ་འཕྲད་གནང་རྒྱུ་དེ་རེད། ཁོང་ཤིན་ཏུ་ཞི་དུལ་དང་སྤྱིར་བཏང་བའི་ཚུལ་བཟུང་ནས་བཞུགས་ཡོད་པའི་སྐོར་ལ། དབྱིན་ཇིའི་སྐུ་ཚབ་ཁོང་གི་སྐུ་ཟླས་སྐབས་དེའི་གནས་སྟངས་ལ་ཕྱིར་དྲན་བྱས་དོན། He got down from his throne and had two chairs brought in, and he and I sat together. And we went on eating fresh peaches whilst Derek showed him Charlie Chaplin. And then we just sat and talked. ཁོང་རྒྱལ་བའི་བཞུགས་ཁྲི་ལས་མར་ཕེབས་ཏེ། རྐུབ་སྟེགས་གཉིས་ཁྱེར་ཡོང་ནས། ང་ཚོ་དང་མཉམ་དུ་བཞུགས་ཤིང་། ང་ཚོས་ཤིང་ཏོག་གསར་བ་ཉམས་ཟ་དང་བགྲོ་གླེང་བྱས་པ་ཡིན། ཡིན་ནའང་ཁོང་དང་མཉམ་དུ་དེ་ལྟར་བསྡད་པ་དེ་ནི་ཅུང་དོག་བདེ་བོ་ཞིག་མ་རེད་ལ། ང་ལ་བག་ཆགས་ཟབ་མོ་ཞིག་ཡོད་པ་དེ་ནི། ཁོང་གི་སྐེའི་རྣ་ཅོག་ཧ་ཅང་ཆེ་ལ། སྤྱན་རས་ཤིན་ཏུ་རྣོན་པོ་ཞིག་འདུག་ཁོང་ནི་ནོར་འཁྲུལ་ཆ་ཚང་གཞོམ་པར་བྱེད་པའི་མཁྱེན་དཔྱོད་དང་ལྡན་པའི་སྐྱེས་བུ་ཞིག་རེད་ལ། གཞན་ཡང་ཁོང་གིས་ཕྱག་སེན་རིང་བོ་རིང་བོ་ཞིག་བཞག་འདུག་ལ། ཁོང་དང་མཉམ་དུ་སྡོད་དུས་སུ་དམིགས་བསལ་གྱི་ཚོར་བ་ཞིག་བསྩལ་ཡོང་བ་སོགས་ནི་ངས་ནམ་ཡང་བརྗེད་ཐབས་མེད་པ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད་ལ། ལོ་ངོ་གཉིས་ཀྱི་རྗེས་སམ། སྤྱི་ལོ་1935་ལོར། ཝི་ལི་སན་ལགས་སྨན་པ་ག་ཏྲེ་རེ་དང་མཉམ་དུ་ལྷ་སར་བསྐྱོད་དུས་སུ། ཏཱ་ལའི་བླ་མ་སྐུ་ཕྲེང་13་པ་མཆོག་ལོ་ངོ་གཅིག་གི་སྔོན་ནས་སྐུ་གྲོངས་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད་ལ། གོང་ས་13་པ་མཆོག་གིས་ཆུ་གླང་སྟེ་སྤྱི་ལོ་1913་ལོར་བོད་དང་ཕྱི་སོག་བར་དུ་སོག་པོའི་རྒྱལ་ས་ཨོ་ལན་པ་ཐོར་རུ་ཆིངས་ཡིག་བཞག་པ་དང་། བོད་མི་སེར་སྐྱ་ཡོངས་ལ་སྤང་བླང་རྩ་ཚིག་དོན་ཚན་ལྔ་དང་སྦྲགས། བོད་རང་བཙན་གཙང་མ་ཡིན་པའི་ཡོངས་ཁྱབ་གསལ་བསྒྲགས་མཛད་པ་མ་ཟད། བོད་དུ་དྲག་པོའི་སྒྲིག་འཛུགས་ལ་ལེགས་བཅོས་དང་། ཤོག་དངུལ། གསེར་དངུལ་གྱི་ཊམ་ཁ། སྦྲག་ཐམ། སྦྲག་རྟགས་བཅས་དེང་རབས་རྒྱལ་ཁབ་ཅིག་ལ་དགོས་ངེས་ཀྱི་མ་ལག་མང་དག་ཅིག་གསར་གཏོད་མཛད་ཡོད་པ་རེད་ལ། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་རྩོམ་རིག་གི་ལེ་ཚན་འདི་མཚམས་འཇོག་རྒྱུ་ཡིན། ཁྱེད་ཚོས་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ། སྔོན་ན་དེ་རིང་གི་གསར་འགྱུར་སྙིང་བསྡུས་བཤད་རྗེས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་དབྱུག་རྩེད་སྤོ་ལོ་རྩེད་འགྲན་པ་སྐད་གྲགས་ཅན་ཞིག་ལ་མཇལ་ཁ་གནང་སྟེ། བདེ་སྐྱིད་དང་ཞི་བདེའི་སྐོར་བཀའ་སློབ་སྩལ་འདུག་བོད་རྒྱའི་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་མཇུག་བསྒྲིལ་ཏེ། བོད་རྒྱའི་དཀའ་རྙོག་སེལ་ཐབས་སྐོར་སོགས་གྲོས་མོལ་གནང་ཡོད་པ་རེད། འཛིན་རིམ་12་ཐོན་པའི་སློབ་ཕྲུག་སློབ་མཇུག་རྗེས་སྟོན་ཟབ་སྦྱོང་ཐེངས་13་པའི་སྟེང་ཤེས་རིག་བཀའ་བློན་མཆོག་མཉམ་ཞུགས་གནང་འདུག་ནོ་བེལ་རྟགས་མ་བཞེས་མྱོང་མཁན་འདས་པོ་ལིའུ་ཞའོ་པོ་ཡི་བཟའ་ཟླ་ལི་ཞ་ནས་རང་ཉིད་རྒྱ་ནག་དང་ཁ་བྲལ་རྒྱུའི་རེ་བ་མེད་པས། གནད་དོན་དེ་གནས་དེ་ནས་ཤི་སྲིད་པའི་སྐོར་ཁོང་གི་གྲོགས་པོ་ཞིག་ལ་བརྗོད་འདུག་འཛམ་གླིང་གསར་འགྱུར་རང་དབང་གི་ཉིན་མོ་དང་བསྟུན། རྒྱ་ནག་ནང་གི་གསར་འགྱུར་རང་དབང་གི་གནས་སྟངས་ལོ་རེ་ནས་ཇེ་སྡུག་ཏུ་ཕྱིན་ཡོད་པ་གནས་ཚུལ་ནང་བརྗོད་འདུག་དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་། རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥི་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོ་དུས་ཚོད་10་པ་ནས་10་ར་ཕྱེད་ཀའི་བར། ཡང་དགོང་མོའི་དུས་ཚོད་8་ར་ཕྱེད་ཀ་ནས་9་པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.